བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་བྱང་ཤར་མངའ་ཁུལ་གྱི་ནང་ལ་ཆོས་ཕྱོགས་ཀྱི་མཛད་འཕྲིན་རྒྱ་ཆེ་བསྐྱངས་བཞིན་པ་ལྟར། ཕྱི་ཚེས་12ཀྱི་ཉིན་མོ། དེ་སྔ་བོད་དང་མཉམ་དུ་དམིགས་བསལ་གྱི་འབྲེལ་བ་དམ་ཟབ་ཡོད་པའི་རྒྱ་གར་ཤར་ཕྱོགས་ཀྱི་ས་གནས་ཀ་ལོན་སྦུག་གི་ནང་ལ་ཞབས་སོར་འཁོད་དེ། མང་ཚོགས་ཆོས་འབྲེལ་གྱི་མཛད་འཕྲིན་ཁག་དབུ་འཛུགས་མཛད་ཡོད་པ་རེད། དེ་ཡང་ཧི་མ་ལ་ཡའི་རི་འདབས་སུ་ཆགས་པའི་རྒྱ་གར་ཤར་ཕྱོགས་ཀ་ལོན་སྦུག་ས་གནས་འདི་ནི། 1959ལོར་བོད་ཀྱི་ཐོག་ལ་སྲིད་དོན་གྱི་དུས་འགྱུར་ཆེན་པོ་དེ་མ་བྱུང་སྔོན་ལ། བོད་ཆོས་ལྡན་རྒྱལ་ཁབ་དང་མཉམ་དུ་ཆོས་དང་རིག་གཞུང་། ལྷག་པར་དུ་ཚོང་འབྲེལ་སོགས་ཀྱི་ལོ་རྒྱུས་ཀྱི་དམིགས་བསལ་འབྲེལ་བ་ཡོད་པའི་ས་གནས་ཤིག་ཡིན་པ་དང་། ད་རེས་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡུལ་ལུང་འདིར་ཞབས་སོར་འཁོད་པའི་སྐབས་ལ། བོད་མི་སེར་སྐྱ་ཕོ་མོ་དང་། སློབ་ཕྲུག་ན་གཞོན། བལ་པོ་དང་རྒྱ་གར་གྱི་མི་རིགས་སོགས་བརྒྱ་ཕྲག་མང་པོས་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ། དགའ་གུས་དད་གསུམ་གྱི་སྒོ་ནས་ཕེབས་བསུ་གཟབ་རྒྱས་ཤིག་ཞུས་ཡོད་པ་རེད། ད་རེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཀ་ལོན་སྦུག་གི་ནང་ལ་ཉི་མ་གསུམ་གྱི་མཛད་རིམ་དང་པོ་དེ་ནི། རྒྱ་གར་གྱི་ནང་ལ་བོད་ཀྱི་དགོན་པ་རྙིང་ཤོས་དགའ་ལྡན་ཐར་པ་ཆོས་གླིང་གི་གཙུག་ལག་ཁང་གསར་བཞེངས་ལེགས་གྲུབ་ཟིན་པར་སྒོ་འབྱེད་དང་རབ་གནས་མཛད་ཡོད་པ་རེད། དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མང་ཚོགས་ལ་བཀའ་སློབ་ཐོག་མར་ཕེབས་གསལ། ད་དེ་རིང་དེ་ཡང་ཀ་ལོན་སྦུག་ཐར་པ་ཆོས་གླིང་ད་དེ་རིང་ཕྱི་ཚེས་པ་རེད། ཀྱང་ཡང་དུ་བྱས་ད་དེ་རིང་ཕྱི་ཚེས་པ་རེད། ཤ་དེ་ཡང་ལོ་རྒྱུས་ལྟར་བྱས་ན། དགའ་ལྡན་ཐར་པ་ཆོས་གླིང་དགོན་པ་འདི་ནི། 1922ཀྱི་ལོ་ལ་གྲོ་མོ་དགེ་བཤེས་སྐུ་ཕྲེང་དང་པོ་མཆོག་གིས་ཕྱག་བཏབ་པ་དང་། ཕྱིས་སུ་1956གྱི་ལོ་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་དུ་གནས་གཟིགས་ཆིབས་བསྒྱུར་གྱི་སྐབས་སུ་དགོན་པ་འདིར་ཞབས་སོར་འཁོད་པའི་ལོ་རྒྱུས་ཡོད་པ་དང་། འོན་ཀྱང་བར་ལམ་ལྷ་སྲུང་བསྟེན་ཕྱོགས་སོགས་ཀྱི་གནས་ཚུལ་ཁག་ལ་བརྟེན་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགོན་པ་འདིར་ཆིབས་བསྒྱུར་གནང་མེད་ཀྱང་། ད་རེས་འདིའི་སྐོར་ལ་༸གོང་ས་མཆོག་ནས་བཀའ་སློབ་ཕེབས་གསལ། ཅིག་ཡོད། བླ་མ་དགེ་འདུན་ཚོས་ཅིག་དོལ་རྒྱལ་བསྟེན་གསོལ་བྱས་སྐུ་ཤུགས་ཆེན་པོ་ཅིག་ཡོད་ཡིན་ཙང་ནས། དེ་རིང་ཐོག་ནས་དེ་ང་ཡི་དེ་ཡིན་དུ་ཆོག་པ་རེད། དེ་ནས་མཚམས་བཞག་རྒྱལ་བ་གཞུང་འཛིན་དེ་ཡང་དེ་མཚམས་བཏང་བ་བཞག་བྱས་འདུག་ཆགས་ཀྱི་རེད། དེ་ཀྱང་ནས་དེ་ཡོང་ཁར་ཞིག་ཆེད་དུ་འབོད་སྐུལ་བྱས་པ་ནང་བཞིན་ང་ཡང་དགའ་ཞིང་སྤྲོ་བཞིན་ཡོང་བ་ཡིན། དེ་ལྟ་བུའི་ཞེ་དྲག་དགའ་བོ་བྱུང་། དེ་ནས་ཕྱི་ཚེས་13གྱི་ཉིན་མོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མང་ཚོགས་ལ་ཆོས་འབྲེལ་མུ་མཐུད་བསྐྱངས་ཏེ། ཐོག་མར་ཚེ་དབང་བསྩལ་གནང་མཛད་པ་དང་། དེ་བཞིན་དད་ལྡན་མང་ཚོགས་སེར་སྐྱ་ཡོངས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བསྟན་འགྲོའི་ཕན་བདེའི་སླད་ལ་སྐུ་ཚེ་བསྐལ་བརྒྱར་བརྟན་པའི་བརྟན་བཞུགས་བསྟར་འབུལ་ཞུས་པའི་རྗེས་སུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལམ་གཙོ་རྣམ་གསུམ་གྱི་གསུང་ཆོས་སྩལ་གནང་མཛད་ཡོད་པ་རེད། གཙོ་བོ་ང་རང་ཚོ་སངས་རྒྱས་པའི་ཆོས་པ་ཚོས་དངོས་གནས་རང་སངས་རྒྱས་པའི་ཆོས་ཟེར་ཡ་དེ་ག་འདྲ་ཞིག་ཡིན་པ་དེ་ང་ཚོ་ཤེས་པ་བྱས་བྱས། བོད་ཀྱི་བླ་མ་གོང་མ་ཚོས་མཛད་བཞག་པའི་གཞུང་འདི་གི་དེ་ལྡེ་མིག་གི་བཟོ་འདྲ་བྱས་ནས། ཨེ་ནི་བཀའ་འགྱུར་བསྟན་འགྱུར་གྱི་དོན་འདི་གི་དེ་ཡང་ཤེས་པ་བྱས་ཡ་ཅིག་ད་འདི་ཆགས་པ་རེད། འདི་དཔེ་གལ་ཆེན་པོ་རེད་ཤག་བྱས་ཙང་ཡང་ཁྱེད་རང་ཚོ་ནང་ཚ་སྒོར་སྒོར་བྱས་ཏེ་ཁྱེད་རང་ཚོ་ཅིག་ཚེས་བཟང་དུས་བཟང་རུ་འདི་འདྲས་འདྲ་ཅིག་དགོན་པ་ཚོ་ཡིན་ནའི་ཚེས་བཟང་དུས་བཟང་འདི་འདྲས་ལ་ཡ་ཅིག་ཡང་ཅིག་ག་ཚོད་དཔེ་སྨྱུང་གནས་གཏོང་ཡག་སོགས་འདི་འདྲས་འདི་ཡོང་མདོག་ཁ་པོ་རེད། ཅིག་དེ་ཚོའི་ཁ་ཐུག་ལ་ཨེ་ནི་དེ་ཚོའི་ཡས་མས་ལ་ཡ་ཅིག་ནང་ཆོས་ངོ་སྤྲོད་བྱས་འགྲེལ་བཤད་རྒྱག་ཨེ་ཁྱེད་རང་ཚོ་མི་མང་ནང་ཚ་སྒོར་སྒོར་བྱས་བསྡད་ནས་ནང་ཆོས་བགྲོ་གླེང་བྱས་བྱེད་ཀྱི་ཡིན་ན་ཕན་ཐོགས་ཡོད། ད་རེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་ཆོས་བཀའ་དབང་ཞུ་བར་དད་ལྡན་སེར་སྐྱ་མི་མང་སྟོང་ཕྲག་བརྒལ་བ་ཕེབས་ཡོད་པ་དང་། ནོར་བུ་ཚེ་རིང་ཟུར་བུ་ནི་མོན་རྟ་དབང་ནས་ཡིན་པ་རེད། དམིགས་བསལ་དགའ་ཚོར་ཅིག་ཡོང་གི་འདུག་ང་ཚོའི་རེ་འདུན་ཚང་མ་འགྲུབ་ཀྱི་རེད་བསམ་པའི་ཚོར་སྣང་ཡག་པོ་ཞིག་ཡོང་གི་འདུག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཀ་ལོན་སྦུག་གི་ནང་ལ་མཛད་འཕྲིན་ཁག་ལེགས་པར་གྲུབ་པའི་རྗེས་སུ། འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ཏུ་ཆིབས་བསྒྱུར་གནང་སྟེ། ཆོས་འབྲེལ་གྱི་མཛད་རིམ་རིམ་པ་མུ་མཐུད་བསྐྱངས་གནང་གི་ཡོད་པ་དང་། ༸གོང་ས་མཆོག་གི་མཛད་རིམ་རྗེས་མ་ཁག་གི་གནས་ཚུལ་རྣམས་ང་ཚོའི་ཉིན་རེའི་རླུང་འཕྲིན་ལས་རིམ་ཁག་གི་ཐོག་ལ་གསན་རོགས་གནང་། ནོར་ཝེ་ཡི་ནོ་བེལ་གཟེངས་རྟགས་ལྷན་ཚོགས་ཀྱིས་ཉེ་ཆར་བརྗིད་ཉམས་ལྡན་པའི་མཛད་སྒོ་གཟབ་རྒྱས་ཤིག་གི་ཐོག་ལ། 2010ལོའི་ནོ་བེལ་ཞི་བདེའི་གཟེངས་རྟགས་དེ་རྒྱ་ནག་གི་ནང་ལ་དམངས་གཙོ་དོན་གཉེར་བ་དང་ཆབ་སྲིད་ལྡོག་ཕྱོགས་པ་སྐུ་ཞབས་ལིའུ་ཞའོ་པོ་ལ་ཕུལ་ཏེ། རྒྱ་ནག་གི་ཕྱོགས་ནས་གཟེངས་རྟགས་དེ་ལ་ངོ་རྒོལ་དང་འགོག་རྐྱེན་བཟོ་ཐབས་ཀྱི་བྱེད་ཐབས་འདྲ་མིན་དེ་དག་ལ་ཞུམ་པ་མེད་པའི་ཁ་གཏད་གདོང་ལེན་གནང་ཡོད་པ་དང་ཕྱོགས་མཚུངས། ནོར་ཝེ་ཡི་རྒྱལ་ས་ཨོ་སི་ལོའི་ནང་ལ་སྐུ་ཞབས་ལིའུ་ཞའོ་པོ་ལ་རྒྱབ་སྐྱོར་བ་དང་། དེ་བཞིན་འཛམ་གླིང་གི་ས་ཁུལ་གཞན་མང་པོའི་ནང་ལ་མི་མང་སྟོང་ཕྲག་མང་པོས་དགའ་སྟོན་གྱི་བྱེད་སྒོ་སྣ་ཚོགས་ཤིག་སྤེལ་ཡོད་པ་རེད། ད་རེས་ཉེ་ཆར་ནོར་ཝེ་ཡུལ་གྱི་རྒྱལ་ས་ཨོ་སི་ལོའི་ནང་ལ་2010ལོའི་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་ཀྱི་མཛད་སྒོ་བརྗིད་ཉམས་ལྡན་པ་ཞིག་གི་ཐོག་ལ། ནོ་བེལ་གཟེངས་རྟགས་ལྷན་ཚོགས་ཀྱི་འགོ་འཛིན་སྐུ་ཞབས་ཐོར་བྷིའོན་ཡག་ལན་གྱིས་གསུང་བཤད་གནང་ཡོད་པ་རེད། འོན་ཀྱང་འདི་ལོ་ནོ་བེལ་ཞི་བདེའི་གཟེངས་རྟགས་ཐོབ་མཁན་སྐུ་ཞབས་ལིའུ་ཞའོ་པོ་ནི་རྒྱ་ནག་གི་བཙོན་འཇུག་འོག་ཡོད་པའི་རྐྱེན་གྱིས། ཁོང་གིས་རྒྱ་ནག་གི་ནང་ལ་དམངས་གཙོའི་རང་དབང་དང་འགྲོ་བ་མིའི་གཞི་རྩའི་ཐོབ་ཐང་གི་དོན་དུ་འཐབ་རྩོད་དེར་ཆེ་བསྟོད་ཀྱི་ཕྱག་འཁྱེར་དེ་ཞབས་བཀྱག་སྟོང་པ་ཞིག་ལ་ཕུལ་ཏེ། རྒྱ་ནག་གཞུང་ལ་བརྡ་འཕྲིན་ཁ་གསལ་ཞིག་བཏང་ཡོད་པ་རེད། We regret that the laureate is not present. He is in isolation in a prison in northeast China. གཟེངས་རྟགས་འདི་བཞེས་མཁན་མི་སྣ་དེ་ད་རེས་ཕེབས་མ་ཐུབ་པར་ང་ཚོ་བློ་ཕམ་ཡོད། དེ་ལྟར་ན་ཡང་ང་ཚོས་འདི་ལོའི་ཞི་བདེའི་གཟེངས་རྟགས་འདིའི་ཐོག་ནས་སྐུ་ཞབས་ལིའུ་ཞའོ་པོ་ལ་དགའ་བསུ་རྟེན་འབྲེལ་གྱི་འཚམས་འདྲི་ཞུ་གི་ཡོད། We congratulate Liu Xiaobo with this year's Peace Prize. སྐུ་ཞབས་ལིའུ་ཞའོ་པོ་ལ་འདི་ལོ་2010ལོའི་ནོ་བེལ་ཞི་བདེའི་གཟེངས་རྟགས་འདི་ཕུལ་བའི་ཐོག་ནས། ཁོང་གིས་རྒྱ་ནག་གི་ནང་ལ་གུང་ཁྲན་ཏང་དམར་ཤོག་ཚོགས་པའི་སྲིད་དབང་གཅིག་སྡུད་དབང་སྒྱུར་ལམ་ལུགས་དེར་ལེགས་བཅོས་གཏོང་དགོས་པའི་རེ་འདུན་གྱི་སྙན་ཞུ་2008ཀྱི་བཅའ་ཁྲིམས་ཞེས་པ་དེའི་རྩོམ་སྒྲིག་གི་ནང་ལ་འགན་འཁུར་གཙོ་བཞེས་གནང་བ་དང་། དེ་བཞིན་ལོ་མང་གི་རིང་ལ་དམངས་གཙོའི་རང་དབང་དང་འགྲོ་བ་མིའི་གཞི་རྩའི་ཐོབ་ཐང་གི་དོན་དུ་འཐབ་རྩོད་ཀྱི་ཞུམ་པ་མེད་པའི་སྙིང་སྟོབས་དེར་གུས་བཀུར་གྱི་བྱ་དགའ་ཞིག་ཡིན་པ་རེད། དེ་ཡང་རྒྱ་མི་རིགས་ཤིག་ལ་རྒྱལ་སྤྱིའི་སྙན་གྲགས་ཅན་གྱི་གཟེངས་རྟགས་ཐོབ་མཁན་ཐོག་མ་ཡིན་པ་སྐུ་ཞབས་ལིའུ་ཞའོ་པོ་ཉིད་གཟེངས་རྟགས་བྱ་དགའ་བཞེས་རྒྱུར་ཕེབས་ཐུབ་མེད་ཀྱང་། ནོར་ཝེ་གི་རྒྱལ་ས་ཨོ་སི་ལོའི་ནང་ལ་རྒྱ་རིགས་ཆབ་སྲིད་ལོག་སྤྱོད་པ་གཞན་མང་པོ་དང་། འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་བརྒྱ་ཕྲག་མང་པོས་རྒྱ་ནག་གི་ནང་ལ་འགྲོ་བ་མིའི་ཐོབ་ཐང་དགོས། དམངས་གཙོ་དགོས། ལིའུ་ཞའོ་པོ་གློད་གྲོལ་གཏོང་དགོས་སོགས་ཀྱི་འབོད་ཚིག་སྒྲོག་བཞིན་དུ་མར་མེ་ཁྲོམ་སྐོར་རྒྱ་ཆེ་ཞིག་བྱས་ཡོད་པ་རེད། སྐུ་ཞབས་ལིའུ་ཆའོ་ཡན་ནི་ཧོང་ཀོང་གི་གྲོས་ཚོགས་འཐུས་མི་ཞིག་ཡིན་པ་དང་། ཁོང་ད་རེས་ནོར་ཝེ་གི་ནང་ལ་ཕེབས་ཡོད་པ་རེད། I think this is a very clear message to China that they cannot always suppress. ངའི་བསམ་ཚུལ་བྱས་ན། གཟེངས་རྟགས་འདི་ནི་རྒྱ་ནག་གིས་མི་མང་གི་འགྲོ་བ་མིའི་ཐོབ་ཐང་དང་རང་དབང་གི་ཐོག་ལ་བཙན་གནོན་མུ་མཐུད་བྱེད་ཐུབ་རྒྱུ་མིན་པའི་བརྡ་འཕྲིན་གསལ་པོ་ཅིག་རེད། དངོས་འབྲེལ་གྱི་སྟོབས་ཆེན་རྒྱལ་ཁབ་ཅིག་བྱེད་རྒྱུར། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་སྒྲིག་གཞིར་བརྩི་སྲུང་ཞུ་དགོས་ཀྱི་རེད། In order to be real great country, one have to respect international human rights standards. ཡང་དེའི་ཉིན་མོ་ནོར་ཝེ་གི་གྲོང་ཁྱེར་ཆེ་ཁག་གཞན་མང་པོ་ཞིག་གི་ནང་ལ་ཡང་སྐུ་ཞབས་ལིའུ་ཞའོ་པོ་ལ་རྒྱབ་སྐྱོར་དང་ཆེ་བསྟོད་ཀྱི་མར་མེ་ཁྲོམ་སྐོར་དེ་རིགས་བྱས་ཡོད་པ་རེད། ཡང་ཕྱི་ཚེས་11གི་ཉིན་མོ་རྒྱལ་ས་ཨོ་སི་ལོའི་ནང་ལ་གློག་བརྙན་འཁྲབ་སྟོན་པ་ཨེན་ཧེ་ཐ་ཝེ་དང་ཌེན་སེལ་ཝ་ཤིང་ཊོན་རྣམ་གཉིས་ཀྱིས་སྐུ་ཞབས་ལིའུ་ཞའོ་པོ་ལ་ཆེ་བསྟོད་ཀྱི་ནོ་བེལ་ཞི་བདེའི་གཟེངས་རྟགས་ཀྱི་གླུ་གར་རོལ་བཞེས་ཀྱི་མཛད་སྒོ་དེ་གཙོ་སྐྱོང་གནང་ཡོད་པ་རེད། སྐུ་ཞབས་ཌེན་སེལ་ཝ་ཤིང་ཊོན་གྱིས་བརྗོད་དོན། We are here to honor this year's ང་ཚོ་དེ་རིང་འདིར་འདི་ལོའི་ནོ་བེལ་གཟེངས་རྟགས་ཐོབ་མཁན་སྐུ་ཞབས་ལིའུ་ཞའོ་པོ་ལ་ཆེ་བསྟོད་ཞུ་རྒྱུར་འཛོམས་ཡོད་ཀྱང་། ཁོང་ནི་ད་ལྟ་རྒྱ་ནག་གི་ནང་ལ་ལོ་11གི་རིང་ལ་བཙོན་འཇུག་འོག་གནས་མུས་རེད། ཁོང་གི་ཁྲིམས་འགལ་གྱི་ནག་ཉེས་དེ་ནི་རྒྱ་ནག་མི་མང་ཡོངས་ལ་འགྲོ་བ་མིའི་ཐོབ་ཐང་རྩོད་ལེན་གནང་བ་དེ་རེད། His crime? Demanding fundamental human rights for all Chinese. For I'm a prisoner on the road. དེའི་བར་ན་རྒྱ་ནག་གཞུང་གིས་སྐུ་ཞབས་ལིའུ་ཞའོ་པོ་ལ་ནོ་བེལ་ཞི་བདེའི་གཟེངས་རྟགས་ཕུལ་བ་དེ་ནི་ཁེངས་དྲེགས་ཅན་གྱི་ནུབ་ཕྱོགས་པ་ཚོས་རང་གི་ལྟ་སྤྱོད་གཞན་གྱི་ཐོག་ལ་བཀོད་འདོམས་བྱ་ཐབས་ཤིག་མཚོན་གྱི་ཡོད་པའི་སྐྱོན་བརྗོད་བྱས་ཡོད་པ་མ་ཟད། རྒྱ་ནག་གཞུང་གཉེར་གྱི་གསར་འགྱུར་བརྒྱུད་ལམ་ཁག་གི་ནང་ལ་ནོ་བེལ་གཟེངས་རྟགས་འབུལ་བཞེས་ཀྱི་གནས་ཚུལ་ཡོངས་རྫོགས་བཀག་འགོག་བྱས་ཡོད་པ་རེད། གནས་ཚུལ་ཐོན་གསལ་བྱས་ན། རྒྱ་ནག་གཞུང་གིས་ནོ་བེལ་གཟེངས་རྟགས་ལ་ངོ་རྒོལ་གྱི་བརྡ་ལན་བྱ་ཐབས་གཅིག་ནི། གློག་འཕྲིན་དྲ་རྒྱའི་བརྒྱུད་ལམ་ཁག་གི་ནང་ལ་རྐུབ་བཀྱག་སྟོང་པའི་རིགས་ཀྱི་པར་དང་། དེའི་སྐོར་གྱི་བརྗོད་ཚིག་རིགས་ཡང་བཀག་འགོག་བྱས་ཡོད་པ་རེད། འོན་ཀྱང་། ཧོང་ཀོང་གི་ནང་ལ་བརྙན་འཕྲིན་གྱི་ཐོག་ལ་གཟེངས་རྟགས་འབུལ་བཞེས་ཀྱི་མཛད་སྒོའི་གནས་ཚུལ་དེ་དག་ཐད་ཀར་རྒྱང་སྲིང་བྱས་པ་རྣམས་མི་མང་སྟོང་ཕྲག་མང་པོས་བལྟས་ནས། ལིའུ་ཞའོ་པོ་ཡི་སྐུ་པར་ཞིག་གི་མདུན་དུ་ཞབས་བཀྱག་སྟོང་པ་ཞིག་གི་ཐོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་ཀྱི་ཕྱག་འཁྱེར་འདི་ཕུལ་བའི་སྐབས་ལ། ཧོང་ཀོང་གི་མི་མང་སྟོང་ཕྲག་མང་པོས་དགའ་བསུ་ཚད་མེད་ཀྱིས་ཐལ་མོ་བརྡབས་པ་དང་། ལིའུ་ཞའོ་པོ་གློད་གྲོལ་གཏོང་དགོས། སྲིད་དོན་གྱི་བཙོན་པ་ཡོངས་རྫོགས་གློད་གྲོལ་གཏོང་དགོས་སོགས་ཀྱི་སྐད་འབོད་བྱས་པ་དང་། དེ་བཞིན་ཁོང་རྒྱ་ནག་གི་བཙོན་ཁང་གི་འོག་ནས་གློད་གྲོལ་ཐོབ་ཐབས་སུ་རྒྱབ་སྐྱོར་གྱི་མིང་རྟགས་བསྡུ་ལེན་གྱི་ལས་འགུལ་ཡང་སྤེལ་ཡོད་པ་རེད། མཐའ་དོན་དུ་སྐུ་ཞབས་ལིའུ་ཞའོ་པོ་ཡིས་རྒྱ་ནག་གི་བཙོན་ཁང་ཞིག་གི་ནང་ནས། འདི་ལོ་ཁོང་ལ་འཛམ་གླིང་གི་ནང་སྙན་གྲགས་ཅན་གྱི་ནོ་བེལ་ཞི་བདེའི་གཟེངས་རྟགས་ཐོབ་པ་དེ། དེ་སྔ་1989ལོར་གནམ་བདེ་སྒོ་མོ་ཐང་ཆེན་གྱི་ཐོག་ལ། རྒྱ་ནག་གཞུང་གི་དྲག་གནོན་གྱི་འོག་ལ་ཚེ་སྲོག་ཤོར་བའི་དམངས་གཙོ་དོན་གཉེར་བའི་སློབ་ཕྲུག་དེ་དག་ལ་དྲན་གསོ་དང་བསྔོ་བ་གནང་ཡོད་པ་རེད། ཨ་མི་རི་ཀའི་ཕྱི་འབྲེལ་ལས་དོན་མི་སྣ་སྐུ་ཞབས་རི་ཅར་ཧོལ་བྷྲུག་ཉེ་ཆར་དགུང་གྲངས་69འི་ཐོག་ལ་འདས་གྲོངས་སོང་ཡོད་པ་དང་། སྐུ་ཞབས་ཧོལ་བྷྲུག་དམ་པ་དེ་ནི་དེ་སྔ་ཝི་ཡེད་ནམ་དམག་འཁྲུག་ནས་ཨབ་གྷ་ནི་སི་ཐན་གྱི་ནང་ལ་འཐབ་འཁྲུག་དཀའ་རྙོག་འདིའི་བར་དུ། ཨ་མི་རི་ཀའི་ཕྱི་འབྲེལ་ཆབ་སྲིད་ཀྱི་ནང་ལ་སྲི་ཞུ་ལས་དོན་གྱི་མཛད་རྗེས་ཅན་གྱི་མི་སྣ་ཞིག་ཡིན་པ་དང་ཕྱོགས་མཚུངས། བོད་དོན་གྱི་ཐོག་ལ་ཡང་དམིགས་བསལ་གྱི་ཐུགས་ཁུར་ཆེ་བཞེས་གནང་མཁན་ཞིག་ཀྱང་ཡིན་པ་རེད། ཨ་མི་རི་ཀའི་གཞུང་གི་ཕྱི་སྲིད་ལས་དོན་མི་སྣ་སྐུ་ཞབས་རི་ཅར་ཧོལ་བྷྲུག་གིས་1962ཀྱི་ལོ་ལ་ཝི་ཡེད་ནམ་ཡུལ་གྱི་ནང་ལ་ཨ་མི་རི་ཀའི་ཕྱི་སྲིད་ཀྱི་སྲི་ཞུ་ལས་དོན་གྱི་ནང་ལ་ཞུགས་པ་ནས་བཟུང་། ཁོང་གིས་ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་ཇོན་ཨེཕ་ཁེ་ནེ་ཌི་ནས་ད་ལྟའི་སྲིད་འཛིན་ལས་ཐོག་པ་སྐུ་ཞབས་བྷ་རག་ཨོ་བྷ་མ་གི་བར་དུ་དམངས་གཙོ་ཚོགས་པའི་སྲིད་འཛིན་ཚང་མའི་འོག་ལ་ཞབས་ཞུ་བསྒྲུབས་ཡོད་པ་རེད། སྲིད་འཛིན་ཨོ་བྷ་མ་ཡིས་རེས་གཟའ་ཟླ་བའི་ཉིན་མོ་སྐུ་ཞབས་ཧོལ་བྷྲུག་སྐུ་ཚེ་མ་ཟིན་པའི་གནས་ཚུལ་དེ་ཆུ་ཚོད་འགའ་ཞིག་ཙམ་གྱི་སྔོན་དེར་ཕྱི་སྲིད་ལྷན་ཁང་གི་མཛད་སྒོ་ཞིག་གི་ཐོག་ལ་ཁོང་གི་སྲི་ཞུའི་བྱས་རྗེས་ཁག་ལ་བསྔགས་བརྗོད་གནང་ཡོད་པ་རེད། From a young foreign service officer in Vietnam. ཁོང་གིས་ཝེ་ཡེ་ནམ་གྱི་ནང་ལ་ལོ་ན་གཞོན་པའི་ཕྱི་སྲིད་ལས་དོན་པ་ཞིག་ནས་འགོ་འཛུགས་གནང་སྟེ། སྦལ་ཀན་མངའ་ཁུལ་གྱི་ནང་ལ་མི་གསོད་ཁྲག་སྦྱོར་གྱི་ཟིང་འཁྲུག་མཚམས་འཇོག་བྱེད་པའི་གྲོས་མཐུན་འདི་འཆར་འགོད་དོན་འཁྱོལ་གནང་བ་དང་། དེང་སྐབས་ཨབ་གྷ་ནི་སི་ཐན་དང་པ་ཀི་སི་ཐན་གྱི་ནང་ལ་ཨ་མི་རི་ཀའི་དམིགས་བསལ་སྐུ་ཚབ་ཀྱི་ཐོག་ནས་མངའ་ཁུལ་གྱི་ནང་ལ་ཛ་དྲག་དཀའ་རྙོག་དེ་དག་ལྷིང་འཇགས་ཡོང་ཐབས་སུ་འབད་བརྩོན་ཆེ་བཞེས་གནང་བཞིན་པ་སོགས་ལ་བརྟེན་ནས། ཁོང་ནི་ཨ་མི་རི་ཀའི་ཕྱི་འབྲེལ་སྲིད་ཇུས་ཀྱི་ནང་ལ་ཕུལ་བྱུང་གི་མི་སྣ་ཞིག་རེད། སྐུ་ཞབས་རི་ཅར་ཧོལ་བྷྲུག་གི་ངོ་མཚར་ཆེ་བའི་ལས་དོན་གྲུབ་འབྲས་ཆེ་ཤོས་གཅིག་ནི། 1995འི་ལོ་ལ་ཌེ་ཊན་ཞི་བདེའི་གྲོས་མཐུན་དེ་ཡིས་བྷ་སི་ནི་ཡའི་ནང་ལ་དམག་འཁྲུག་དེ་མཚམས་འཇོག་བྱས་པ་དེ་ཡིན་པ་རེད། On paper, we have peace. ཤོག་བུའི་ཐོག་ལ་ང་ཚོར་ཞི་བདེ་ཡོད་ཀྱང་། དེ་ལག་ལེན་དོན་འཁྱོལ་བྱེད་རྒྱུ་འདི་ནི་ང་ཚོས་གདོང་ལེན་བྱེད་རྒྱུའི་གོམ་པ་རྗེས་མ་གལ་ཆེ་ཤོས་དེ་རེད། བྷ་སི་ནི་ཡའི་སྲིད་འཛིན་ལྷན་ཚོགས་ཀྱི་འཐུས་མི་དང་། དེ་སྔ་ཌེ་ཊན་གྲོས་མཐུན་འདིའི་ནང་ལ་ཐེ་ཞུགས་གནང་མྱོང་མཁན་སྐུ་ཞབས་ཧེ་རིས་སི་ལ་ཏིཆ་གིས་སྐུ་ཞབས་ཧོལ་བྷྲུག་གི་ཕྱི་སྲིད་ཐབས་ཇུས་ལ་བསྔགས་བརྗོད་གནང་ཡོད་པ་རེད། The world has lost a very able diplomat. འཛམ་གླིང་འདིའི་ཕྱི་འབྲེལ་མི་སྣ་འཇོན་ཐང་ཅན་ཞིག་ད་རེས་མེད་པར་གྱུར་ཡོད། དམག་འཁྲུག་སྔོན་འགོག་དང་ཞི་བདེ་བསྐྲུན་ཐབས་སུ་འཛམ་གླིང་འདིའི་ནང་ལ་ཁོང་ལྟ་བུའི་མི་བཟང་པོའི་དགོས་མཁོ་ཆེན་པོ་ཡོད་རེད། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ལྕམ་ཧི་ལ་རི་ཁི་ལིན་ཊོན་གྱིས་གསལ་བསྒྲགས་ཤིག་སྤེལ་བ་དེའི་ནང་ལ། སྐུ་ཞབས་ཧོལ་བྷྲུག་དེ་ཉིད་ནི་ཨ་མི་རི་ཀའི་གཞུང་ཞབས་ལྷག་བསམ་ཅན་ཞིག་ཡིན་པའི་བསྔགས་བརྗོད་ཆེན་པོ་གནང་ཡོད་པ་རེད། In the long, complicated history of your and Tibet's relations with the United States yesterday. དེ་དང་ཕྱོགས་མཚུངས་སྐུ་ཞབས་རི་ཅར་ཧོལ་བྷྲུག་དམ་པ་དེ་ནི་བོད་དོན་གྱི་ཐོག་ལ་ཡང་ཐུགས་སྣང་ཆེ་བཞེས་གནང་མཁན་ཞིག་ཡིན་པ་དང་། ད་ལྟ་གཟིགས་བཞིན་པ་འདི་ནི་བྷུ་རུ་ཀིང་སི་ཉམས་ཞིབ་བསྟི་གནས་ཁང་གིས་བགྲོ་གླེང་ཞིག་གོ་སྒྲིག་གནང་བའི་ཐོག་ལ། བོད་ཀྱི་དབུ་ཁྲིད་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་ལྷན་བཞུགས་ཀྱི་གནས་ཚུལ་ཞིག་ཡིན་པ་རེད། ཁོང་གིས་བོད་དོན་གྱི་ཐོག་ལ་དམིགས་བསལ་འབྲེལ་བ་འདིའི་སྐོར་ལ་༧གོང་ས་མཆོག་གི་དམིགས་བསལ་སྐུ་ཚབ་རྒྱ་རི་བློ་གྲོས་རྒྱལ་མཚན་ལགས་ཀྱིས་གསུངས་དོན། ད་ད་རེས་དགོངས་པ་རྫོགས་པ་འདི་ཞེ་དྲག་གི་ང་ཚོ་བློ་ཕམ་སྐྱེ་དགོས་གནས་ཚུལ་ཅིག་རེད། ཨ་ནི་སྐུ་ཞབས་ཧོལ་བྷྲུག་སྐྱབས་མགོན་རིན་པོ་ཆེ་དང་ཞེ་དྲག་གི་ཐུགས་ཉེ་པོ་ཡོད་མཁན། མཇལ་འཕྲད་མང་པོ་ཞུས་པ་རེད། ཨ་ནི་ཁོ་རང་གཙོ་བོ་བོད་པའི་ཐོག་ལ་གཅིག་ནས་ང་ཚོ་ག་དུས་ཡིན་པ་ཡིན་ན་ཡང་སྤྱིའི་དཔེར་ན་བོད་དོན་ཐོག་རེད། ལྷག་པར་དུ་རྒྱ་བོད་འབྲེལ་བའི་སྐོར་ལ་ཨ་ནི་བཀའ་སློབ་ཞུ་སའི་ནང་ནས་གཙོ་བོ་ཅིག་ཆགས་བསྡད་ཡོད་རེད། རྒྱལ་དབང་ཀརྨ་པ་སྐུ་ཕྲེང་དང་པོ་དུས་གསུམ་མཁྱེན་པ་མཆོག་སྐུ་འཁྲུངས་ནས་མི་ལོ་900་ཐམ་པ་ཧྲིལ་པོ་འཁོར་བའི་རྗེས་དྲན་གྱི་མཛད་སྒོ་སྣ་ཚོགས་ཤིག་ལོ་འཁོར་གཅིག་གི་རིང་ལ་འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་སྤེལ་བཞིན་པ་ལྟར། ཉེ་ཆར་རྒྱ་གར་བལ་ཡུལ་གནས་མཆོག་རྡོ་རྗེ་གདན་དུ་མཛད་སྒོ་དབུ་འབྱེད་གནང་བའི་གནས་ཚུལ་ཞིག་བསོད་ནམས་དབྱངས་འཛོམས་ལགས་ནས་ཕྱོགས་སྒྲིག་གནང་བ་དེ་གཟིགས་རོགས་གནང་། དེང་སྐབས་རྒྱ་གར་གྱི་གནས་མཆོག་རྡོ་རྗེ་གདན་དུ་རྒྱལ་བ་ཀརྨ་པ་སྐུ་ཕྲེང་དང་པོ་དུས་གསུམ་མཁྱེན་པ་སྐུ་འཁྲུངས་ནས་མི་ལོ་900་འཁོར་བའི་དུས་དྲན་གྱི་མཛད་སྒོ་དབུ་འཛུགས་ནས་བདུན་ཕྲག་གཅིག་ལྷག་འགྲོ་བཞིན་ཡོད་པ་རེད། མཚུར་ཕུ་བླ་བྲང་གི་བཀོད་སྒྲིག་འོག་ཀརྨ་པ་900འི་དུས་དྲན་ཚོགས་ཆུང་གིས་གོ་སྒྲིག་གནང་བའི་ཐོག་དུས་དྲན་ཐོག་མར་སྲུང་བརྩི་གནང་བའི་སྐབས་སུ། རྒྱལ་ཁབ་ཕྱི་ནང་གི་སྐུ་མགྲོན་སེར་སྐྱ་6000་ལྷག་འདུ་འཛོམས་བྱས་པའི་སར། རྒྱལ་བ་ཀརྨ་པ་སྐུ་ཕྲེང་17་པ་ཨུ་རྒྱན་འཕྲིན་ལས་རྡོ་རྗེ་མཆོག་མཛད་སྒོའི་ཚོགས་མགོན་དུ་ཕེབས་པ་དང་། སྐུ་མགྲོན་གཙོ་བོ་བཙན་བྱོལ་བོད་གཞུང་གི་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་མཆོག་དང་། གྲོས་ཚོགས་ཀྱི་ཚོགས་གཙོ་སོགས་ཕེབས་ཡོད་པ་རེད། དུས་དྲན་དེའི་ཆེད་བོད་མིའི་དབུ་ཁྲིད་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་། དཔལ་ས་སྐྱ་གོང་མ་གཙོས་པའི་བླ་ཆེན་ཁག་གིས་གསུང་འཕྲིན་བསྩལ་ཡོད་པ་དང་། གཞན་ཡང་རྒྱ་གར་གྱི་མངའ་སྡེ་བི་ཧར་དང་སྒང་ཏོག་གི་མངའ་སྡེའི་བློན་ཆེན་གཉིས་ཀྱིས་གསུང་འཕྲིན་ཕུལ་ཡོད་པ་རེད། དཔལ་རྒྱལ་བ་ཀརྨ་པ་མཆོག་གིས་དུས་དྲན་འདི་ཡི་བརྒྱུད་རྗེ་ཀརྨ་པའི་བཀའ་དྲིན་རྗེས་དྲན་གནང་བ་དང་ཕྱོགས་མཚུངས། མ་འོངས་པར་བསྟན་པ་མི་ཉམས་པའི་ཐུགས་སྨོན་གནང་གི་ཡོད་ཅེས་གསུངས་ཡོད་པ་རེད། ཀརྨ་པ་སྐུ་ཕྲེང་དང་པོ་དུས་གསུམ་མཁྱེན་པ་མཆོག་བོད་མདོ་ཁམས་ཏྲེ་ཤོད་དུ་སྐུ་འཁྲུངས་ཏེ། མི་ལོ་ཧྲིལ་པོ་900་འཁོར་བའི་རྗེས་དྲན་གྱི་མཛད་སྒོ་དེ། ལོ་ངོ་གཅིག་ཧྲིལ་པོར་འཛམ་གླིང་རྒྱལ་ཁབ་མང་པོའི་ནང་སྲུང་བརྩི་ཞུ་རྒྱུའི་འཆར་གཞི་ཡོད་པ་རེད། བོད་ཀྱི་སྤྲུལ་སྐུ་ཐོག་མར་ནི་ཀརྨ་པ་སྐུ་ཕྲེང་དང་པོ་ཡིན་པ་མ་ཟད། ལོ་རྒྱུས་རིང་ཤོས་ཡོད་པའི་བོད་ཀྱི་བླ་ཆེན་ཞིག་ཀྱང་ཡིན་པ་རེད། དེ་བཞིན་ཀརྨ་པ་སྐུ་ཕྲེང་17་པ་ནི་རྒྱ་དང་བོད་གཉིས་ཀས་ངོས་ལེན་ཡོད་པའི་བླ་ཆེན་ཞིག་ཡིན་པ་རེད། ཡང་རྒྱལ་སྤྱིའི་གནས་ཚུལ་འགའ་ཞིག་གི་སྙིང་བསྡུས་ཞུ་རྒྱུར། བྱང་ཀོ་རི་ཡས་མངའ་ཁུལ་གྱི་ནང་ལ་རྡུལ་ཕྲན་མཚོན་ཆའི་དམག་འཁྲུག་ཞིག་སློང་སྲིད་པའི་ཉེན་བརྡ་བཏང་བ་དེ་ལ་ལྟོས་མེད་ཀྱིས་ལྷོ་ཀོ་རི་ཡའི་ཕྱོགས་ནས་མཚོ་ཁ་མངའ་ཁུལ་གྱི་ནང་ལ་དམག་འཁྲུག་སྦྱོང་བརྡར་ཞིག་བསྐྱར་དུ་འགོ་འཛུགས་བྱས་ཡོད་པ་རེད། ལྷོ་ཀོ་རི་ཡའི་དཔུང་དམག་གིས་རེས་གཟའ་ཟླ་བའི་ཉིན་མོ་ཡུལ་དེའི་མཚོ་ཁ་མཐའ་འཁོར་དུ་དམག་འཁྲུག་སྦྱོང་བརྡར་བསྐྱར་དུ་འགོ་འཛུགས་བྱས་ཡོད་པ་རེད། བྱང་ཀོ་རི་ཡས་ཉེ་ཆར་ལྷོ་ཀོ་རི་ཡའི་དམག་འཁྲུག་སྦྱོང་བརྡར་དེ་དག་གིས་མངའ་ཁུལ་གྱི་ནང་ལ་རྡུལ་ཕྲན་མཚོན་ཆའི་དམག་འཁྲུག་སློང་སྲིད་པའི་ཉེན་བརྡ་བཏང་བའི་རྗེས་ལ། ལྷོ་ཀོ་རི་ཡའི་གཞུང་གིས་བྱང་ཀོ་རི་ཡ་དང་འཁོན་འཁྲུག་ཡོང་སྲིད་པའི་ཉེན་ཁར་གདོང་ལེན་བྱེད་རྒྱུར་མི་མང་རྣམས་གྲ་སྒྲིག་བྱེད་རྒྱུའི་དོན་དུ་ཞི་བའི་བདེ་སྲུང་འཁྲབ་སྦྱོང་བྱེད་འཆར་ཡོད་པ་རེད། ཨ་མི་རི་ཀའི་གསང་བའི་ལས་ཁང་གི་འགོ་འཛིན་ཟུར་པ་ཞིག་གིས་རེས་གཟའ་ཉི་མའི་ཉིན་མོ་གསར་འགོད་པར་བཀའ་མོལ་གནང་སྐབས། བྱང་ཀོ་རི་ཡའི་ཕྱོགས་ནས་བསྐྱར་དུ་འཁོན་འཁྲུག་སློང་རྐྱེན་གྱི་གནས་ཚུལ་རིགས་བྱུང་ཚེ། ཕྱོགས་གཉིས་ཀྱི་བར་ལ་དྲག་པོའི་འཐབ་འཁྲུག་ཡོང་སྲིད་པའི་ཉེན་བརྡ་བཏང་ཡོད་པ་རེད། དེའི་བར་ན་ཕྱི་འབྲེལ་འཐབ་ཇུས་ཀྱི་ནང་ལ། རེས་གཟའ་ཟླ་བའི་ཉིན་མོ་ཨ་མི་རི་ཀའི་དྲག་པོའི་མི་སྣའི་སྐུ་ཚབ་ཚོགས་པ་ཞིག་ལྷོ་ཀོ་རི་ཡ་དང་གྲོས་མོལ་གྱི་ཆེད་དུ་རྒྱལ་ས་སོལ་དུ་འབྱོར་ཡོད་པ་དང་ཕྱོགས་མཚུངས། རྒྱ་ནག་གིས་བྱང་ཀོ་རི་ཡ་དང་མངའ་ཁུལ་གྱི་རྒྱལ་ཁབ་ཁག་གི་མཉམ་དུ་ཛ་དྲག་གྲོས་མོལ་ཞིག་བྱེད་རྒྱུར་རེ་སྐུལ་མུ་མཐུད་བྱེད་བཞིན་པ་རེད། དེ་དང་ཆབས་ཅིག་ང་ཚོས་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་འདི་གསན་པར་ཐུགས་རྗེ་ཆེ་ཞུ་རྒྱུ་དང་ཆབས་ཅིག་ད་ལྟ་གཤམ་དུ་རྡོ་རྗེ་ཚེ་བརྟན་ལགས་ནས་ཀུན་གླེང་གི་ལས་རིམ་དངོས་གཞི་འདི་སྙན་སྒྲོན་ཞུ་གནང་གི་རེད།